ད་རིང་ཕྱི་ཟླ་10པའི་ཚེས་17རེས་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་འདི་འགོ་འཛུགས་ཞུ་གི་ཡིན། ཐོག་མར་གསར་འགྱུར་གཟིགས་མཁན་ཡོངས་ལ་གུས་མོ་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ། ཐེངས་འདིའི་གསར་འགྱུར་གྱི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མེག་སི་ཀོ་ནང་གི་ཆིབས་བསྒྱུར་ལེགས་པར་གྲུབ་སྟེ་གྲོང་ཁྱེར་ནིའུ་ཡོག་ཕྱོགས་སུ་ཆིབས་ཁ་བསྒྱུར་གནང་མཛད་འདུག། མདོ་སྨད་རྒྱལ་རོང་མཚོ་བདུན་ཀིརྟི་དགོན་དུ་ཚད་མའི་དགུན་ཆོས་ཆེན་མོ་ཐེངས་བདུན་པ་དེ་དབུ་འཛུགས་གནང་བཞག། ནག་ཆུ་འབྲི་རུ་རྫོང་དུ་བུད་མེད་སྐལ་བཟང་ལགས་ཞུ་བ་ཞིག་རྒྱ་ནག་གཞུང་གིས་འཇུ་བཟུང་བྱས་ཡོད་པ་སོགས་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་12ནས་དབུ་འཛུགས་ཀྱིས་མེག་སི་ཀོ་རྒྱལ་ཁབ་ཀྱི་གྲོང་ཁྱེར་ཁག་ཏུ་མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ། དེ་བཞིན་ས་གནས་ཀྱི་གནད་ཡོད་མི་སྣ་ཁག་མཇལ་འཕྲད་དང་འབྲེལ་རྒྱལ་ཁབ་དེའི་ནང་ཉིན་གྲངས་ལྔའི་རིང་མཛད་འཕྲིན་མཐའ་ཡས་པ་ཞིག་བསྐྱངས་གནང་མཛད་ཡོད་པ་ལྟར། ཕྱི་ཚེས་15ཉིན་གོང་ས་མཆོག་མེག་སི་ཀོའི་གྲོང་ཁྱེར་ལི་ཨོན་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས། ཉིན་དེའི་ཕྱི་དྲོ་མེག་སི་ཀོའི་མངའ་སྡེ་ཛ་ཀ་ཊེ་ཀ་སི་ནང་ཞབས་སོར་བདེ་བར་འཁོད་གནང་མཛད་འདུག། སྐབས་དེར་གནམ་ཐང་དང་བཞུགས་གནས་གསོལ་མགྲོན་ཁང་བཅས་སུ་མངའ་སྡེའི་སྲིད་སྐྱོང་མཆོག་གི་སྐུ་ཚབ་དང་གནད་ཡོད་མི་སྣ། དེ་བཞིན་གོ་སྒྲིག་ཚོགས་ཆུང་བཅས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་ལ། ཛ་ཀ་ཊེ་ཀ་སི་ཁུལ་གྱི་མཛད་འཆར་དེ་མངའ་སྡེས་གོ་སྒྲིག་ཞུས་པ་ཞིག་རེད་འདུག། ཁ་སང་ཛ་ཀ་ཊེ་ཀ་སི་མངའ་སྡེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུའི་ཆོས་ལུགས་ཀྱི་ཆོས་དཔོན་མོན་སེ་ནོར་སེ་གི་ཧྥེ་རེ་ཌོ་ནོ་རེ་ག་བར་སེ་ལོ་མཆོག་གིས་གོ་སྒྲིག་ཞུས་པའི་ཆོས་ལུགས་ཕན་ཚུན་དབར་གྱི་གྲོས་གླེང་ཐོག་དབུ་བཞུགས་མཛད་པ་དང། ཕྱེད་ཡོལ་༸གོང་ས་མཆོག་གིས་ཁུལ་དེའི་མང་ཚོགས་5000བརྒལ་བར་བདེ་སྐྱིད་ཀྱི་ཐབས་ལམ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་མཛད་དེ། མེག་སི་ཀོ་ནང་གི་ཆིབས་བསྒྱུར་མཇུག་སྒྲིལ་གནང་འདུག། ད་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཕྱོགས་སུ་ཆིབས་ཁ་བསྒྱུར་གནང་མཛད་དེ་ཕྱི་ཚེས་20བར་བཞུགས་ཞག་མཛད་ཀྱི་འདུག། ཟླ་བ་འདིའི་ཕྱི་ཚེས་5ཉིན་བོད་མདོ་སྨད་རྒྱལ་རོང་མཚོ་བདུན་ཀིརྟི་དགོན་དུ་ཀིརྟི་རིན་པོ་ཆེ་མཆོག་གི་གདན་ས་གོང་འོག་གིས་གཙོས་ཆོས་བརྒྱུད་གྲུབ་མཐའ་རིས་མེད་ཀྱི་ཚད་མའི་དགུན་ཆོས་ཆེན་མོ་ཐེངས་བདུན་པ་དེ་དབུ་འཛུགས་ཀྱིས་ཉིན་གྲངས་20རིང་འཚོགས་གནང་གི་ཡོད་པ་རེད། ཐེངས་འདིའི་དགུན་ཆོས་ཐོག་ཀིརྟི་རིན་པོ་ཆེའི་གདན་ས་ཆེ་ཁག་བཞི་ཀའི་ཁྲི་པ་དང་མཁན་པོ། དཔེ་ཁྲིད་དགེ་རྒན། གཞན་ཡང་བློ་རིག་འཛིན་གྲྭ་ནས་མཛོད་ལོ་རིམ་དང་པོའི་བར་གྱི་སློབ་གཉེར་བ་ཡོངས་དང་། དེ་མིན་མདོ་དབུས་ཁམས་གསུམ་ནས་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་73གྱི་དགེ་བཤེས་དང་རིག་པ་སྨྲ་བ་1570ཙམ་ཆེད་དུ་གདན་འདྲེན་ཞུས་ནས། རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ་གྱིས་གཙོས་རྒྱ་བོད་ཀྱི་ཚད་མའི་གཞུང་ཆེན་ཁག་ལ་དྲི་བ་དྲིས་ལན་གྱི་ལམ་ནས་དཀའ་གནད་ཁག་ལ་དོགས་གཅོད་གནང་རྒྱུ་སོགས། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ཉམས་ཆག་ཤུགས་ཆེ་འགྲོ་བཞིན་པའི་ཡུལ་དེར། རྒྱལ་བའི་བསྟན་པ་རིན་པོ་ཆེའི་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་རྒྱུར་ཐོས་བསམ་རྒྱ་ཆེ་གནང་བཞིན་འདུག། ཚད་མའི་དགུན་ཆོས་ཆེན་མོ་དེ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་བཀའ་དགོངས་བཞིན། 2007ལོར་གདན་ས་ཆེན་མོ་སྟག་ཚང་ལྷ་མོ་ཀིརྟི་དགོན་དུ་གསར་དུ་དབུ་འཛུགས་ཀྱིས། ལོ་ལྟར་ཀིརྟི་རིན་པོ་ཆེ་མཆོག་གི་གདན་ས་ཆེ་ཁག་རྔ་བ་ཀིརྟི་དགོན་དང་མཚོ་བདུན་ཀིརྟི་དགོན། ཧོར་གཙང་ཀིརྟི་དགོན་བཅས་སུ་རེས་མོས་ཀྱིས་འཚོགས་བཞིན་ཡོད་ཀྱང་། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དོགས་གཞིའི་འོག་གནད་དོན་འདྲ་མིན་ལ་ཁ་གཡར་ནས་བཀག་འགོག་བསྟུད་མར་བྱས་པའི་རྐྱེན། འཆར་གཞི་དང་འགྲོ་ལུགས་ཇི་བཞིན་རྒྱས་པ་ཞིག་ད་ལྟ་བར་འཚོགས་ཐུབ་མེད་པ་རེད། ནག་ཆུ་འབྲི་རུ་རྫོང་རྩ་ལ་ཤང་གྲོང་ཚོ་དང་པོའི་བུད་མེད་སྐལ་བཟང་ལགས་ཞུ་བ་ཞིག་ཟླ་བ་འདིའི་ཚེས་11ཉིན་གྱི་སྔ་དྲོ་ཆུ་ཚོད་11ཙམ་ལ་ནག་ཆུ་ས་གནས་མཐོ་སྒང་ལམ་གྱི་མགྲོན་ཁང་གཅིག་གི་སྒོ་འགྲམ་ནས་གློ་བུར་དུ་རྒྱ་ནག་གཞུང་ས་གནས་ཉེན་རྟོག་པས་འཛིན་བཟུང་བྱས་བཞག། རྒྱ་ནག་གཞུང་གིས་སྐལ་བཟང་ལགས་འཇུ་བཟུང་བྱེད་དགོས་པའི་རྒྱུ་མཚན་ནི། སྐད་འཕྲིན་ཝི་ཅེཊ་ཐོག་གླེང་སྟེགས་ཚོགས་པ་འགའ་ཤས་ཀྱི་ནང་སྐད་ཆ་འདྲ་མིན་བཤད་པ་དང་། དེ་བཞིན་སྐད་འཕྲིན་གྱི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་བོད་ཀྱི་གླུ་གཞས་ཁག་ཉར་ཚགས་བྱས་ཡོད་པར་ཉེས་འཛུགས་བྱས་འདུག། སྐལ་བཟང་ལགས་འཇུ་བཟུང་བྱས་པའི་རྗེས། ཁོ་རང་གི་སྤུན་ཉེ་ཚོ་འབྲེལ་ཡོད་ལས་ཁུངས་སུ་བཅར་ཏེ་གནས་ཚུལ་ཇི་ཡིན་སྐད་ཆ་དྲིས་པའི་སྐབས། འགོ་ཁྲིད་ཚོས་ཤེས་རྟོགས་མེད་པ་དང་ཐག་གཅོད་མ་བྱས་བར་དུ་གནད་དོན་དེའི་སྐོར་གསལ་བཤད་བྱ་རྒྱུ་མིན་ཚུལ་བརྗོད་འདུག། སྐལ་བཟང་ལགས་ནི་བོད་པའི་བུད་མེད་དཀྱུས་མ་ཅིག་ཡིན་པ་དང་ཕྲུ་གུ་བུ་མོ་གསུམ་གྱི་སྐྱེས་མ་ཡང་རེད་འདུག། ཨ་རིའི་གྲོས་ཚོགས་ཀྱི་ནང་གཞུང་འཛིན་དམངས་གཙོ་ཚོགས་པ་དང་ཕྱོགས་འགལ་སྤྱི་མཐུན་ཚོགས་པའི་དབར་རྒྱལ་ཁབ་ཀྱི་བུ་ལོན་སྔ་གཡར་གྱི་ཚད་གཞི་གཏན་འབེབས་བྱ་ཕྱོགས་དང་། ཡང་གཞུང་གི་འགྲོ་གྲོན་དངུལ་རྩིས་ཀྱི་རྩོད་རྙོག་གི་རྐྱེན་པས་དབུས་གཞུང་གི་ཆ་ཤས་ཤིག་སྒོ་བརྒྱབ་དགོས་པའི་དཀའ་ངལ་གྱི་གནས་སྟངས་ཤིག་ཆགས་ཡོད་ན་ཡང་། ཁ་སང་མཚན་མོ་གྲོས་ཚོགས་གོང་མའི་ནང་ཆབ་སྲིད་ཚོགས་པ་གཉིས་ནས་ནོར་སྲིད་ལས་ཁུངས་ཀྱི་རྒྱལ་ཁབ་ཀྱི་དངུལ་བུན་སྔ་གཡར་གྱི་ཚད་གཞི་མཐོ་རུ་གཏོང་རྒྱུ་དང་དངུལ་བུན་གྱི་དུས་ཚོད་ཕྱིར་འགྱངས་བྱ་རྒྱུ་ཚུན་གཞུང་བསྐྱར་དུ་སྒོ་ཕྱེ་གནང་རྒྱུའི་གྲོས་མཐུན་གཏན་འབེབས་བྱུང་འདུག། ཨ་རི་གཞུང་གིས་རྒྱལ་ཁབ་ཀྱི་དངུལ་བུན་སྔ་གཡར་གྱི་ཚད་གཞི་མཐོ་རུ་གཏོང་རྒྱུའི་གྲོས་མཐུན་གཏན་འབེབས་བྱུང་བ་དེར་རྒྱ་ནག་གཞུང་གིས་དགའ་བསུ་ཞུས་པ་དང་འབྲེལ། ཐག་གཅོད་དེས་རྒྱལ་སྤྱིའི་དཔལ་འབྱོར་གྱི་གནས་སྟངས་སྲ་བརྟན་ཡོང་རྒྱུར་ཕན་ཐོགས་ཡོད་ཚུལ་གྱི་བསྔགས་བརྗོད་ཡང་བྱས་འདུག། གལ་ཏེ་ཁ་སང་ཕྱི་ཚེས་16ཉིན་ཨ་རིའི་གྲོས་ཚོགས་ནས་དབུས་གཞུང་གི་འགྲོ་གྲོན་གཏན་འབེབས་དང་ནོར་སྲིད་ལས་ཁུངས་ནས་དངུལ་བུན་གྱི་ཚད་གཞི་མཐོ་རུ་བཏང་མ་ཐུབ་པ་དང་དུས་ཚོད་ཕར་འགྱངས་བྱུང་མེད་ཚེ། ད་རིང་ནས་བཟུང་ཨ་རིའི་ནོར་སྲིད་ལྷན་ཁང་གིས་ཉིན་ལྟར་རྒྱལ་ཁབ་གཞན་དང་དངུལ་ཁང་ཆེ་ཁག་ལ་གཞུང་གི་བུ་ལོན་སྤྲོད་འཇལ་མི་ཐུབ་པའི་གནས་སྟངས་ཆགས་ཏེ། ཨ་རི་གཙོས་པའི་རྒྱལ་སྤྱི་ཁྱོན་ཡོངས་ཀྱི་དཔལ་འབྱོར་དང་ཚོང་ལས་ལ་དོ་ཕོག་ཆེན་པོ་འགྲོ་རྒྱུའི་ཉེན་ཁ་ཆགས་ཡོད་པ་རེད། ཐེངས་འདིའི་དྲ་བརྙན་གྱི་གསར་འགྱུར་ཁག་སྙན་སྒྲོན་ཞུས་ཚར། ང་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་ལ་གཟིགས་པར་བཀའ་དྲིན་ཆེ། ལྷན་རྒྱས་ག་ལེར་བཞུགས་གོ།